གང་གིས་སྟོང་དང་རྟེན་འབྱུང་དག། དབུ་མའི་ལམ་དུ་དོན་གཅིག་པ། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ། ཞེས་ཤེས་པར་བྱེད་པའི་སྔོན་བསུས་ཏེ། ཨ་ནི་སྐབས་སུ་བབ་པ་ཨ་ནི་དེ་རང་གཞུང་ཆོས་རིག་ལྷན་ཁང་ནས་ཨ་ནི་ད་དེང་སང་རྒྱ་ནག་ནས་མི་གི་ཨ་ནི་ནད་ཡམས་སྡུག་ཅག་དེ་ད་ཁྱབ་གདལ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་བ། འོ་དེའི་རྐྱེན་བྱས་བྱས་ཨ་ནི་ད་ལྟ་དེ་ག་རེ་ཞུ་དགོས་རེད། ཨ་ནི་ཅིག་ལོ་གཞོན་སྐྱེས་མང་པོ་ཅིག་སེམས་ཁམས་ཐོག་ལ་ཡང་དཀའ་ངལ་འཕྲད་ཡ་དེ་འདྲ་ཡིན་ས་རེད། དེ་ལ་ཡང་ད་ནང་ཆོས་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་སེམས་ཁམས་བདེ་ཐང་ཡོང་ཡ་གི་ཆེད་དུ་སློབ་ཁྲིད་བྱེད་དགོས་རེད་ཞེས་བཀའ་ཕེབས་པ་ནང་བཞིན་བྱས་ནས་ད་རིང་པ་དུས་ཚོད་ཐུང་ཐུང་ཞིག་ནང་ལ་མདོར་བསྡུས་ཤིག་མར་ཞུ་ཡ་ཡིན། དེ་ཡིན་ཙང་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཡང་ཞུ་ཡ་ཞིག་འདུག་སེ་ཡིན། ད་ལྟ་འདི་སྤྱི་བཏང་ནད་ཡམས་འདི་འདུག་སེ་མར་ཁྱབ་བསྡད་ཡོད་རེད་དེ། ཡིན་ནའི་ད་དུས་རྟག་ཏུ་ཨ་ནི་ནད་ཡམས་འདི་དེ་ལྟའི་རེད་པ་དེ་འདྲ་བྱེད་ཡ་གང་ཡང་ཡོད་མ་རེད། ད་སངས་རྒྱས་ཀྱིས་འདུ་བྱེད་ཐམས་ཅད་མི་རྟག་པ་གསུངས་ཡིན་ཙང་། ཅིག་བཟང་ཕྱོགས་ཡིན་ན་འདྲ་ངན་ཕྱོགས་ཡིན་ན་ཁོ་འགྱུར་བ་འགྲོ་ཡ་ཡོད་པ་ཁོ་རང་ཆོས་ཉིད་རེད། དེ་ཡིན་ད་ནད་ཡམས་འདི་ཨ་ལས་གནས་སྐབས་ཅིག་ད་དཀའ་ངལ་འཕྲད་བསྡད་མ་རེད། རིམ་པས་རིམ་པས་བྱས་ནས་ཅིག་ཉི་མ་སྤྲིན་བྲལ་ནང་བཞིན་བྱས་ནས་ཨ་ནི་ཡ་དཔེ་ན་ཚ་དེ་ཡི་མེད་པ་ཚང་མ་ཨ་ནི་བདེ་སྐྱིད་ཀྱི་དཔལ་ལ་སྤྱོད་ཐུབ་པའི་རེ་བ་དེ་ཞུ་གི་ཡོད། ད་ཡིན་དུས་ད་ལྟ་གནས་སྐབས་ལ་ཡང་དཀའ་ངལ་འདུག་འཕྲད་པའི་སྒང་ལ་ཡང་ཨ་ནི་སེམས་ཁམས་ཐོག་ལ་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་སྤྱི་བཏང་བསམ་བཏང་པ་ཡིན་ན་ཨ་ནི་འཁོར་བ་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད་དེ་ཡོད་རེད་བ། སྡུག་བསྔལ་གསུམ་པོ་གང་རུང་གི་བར་ཅིག་ད་སྲིད་རྩེ་ནས་མར་མནར་མེད་ཀྱི་བར་ལ་ཡང་སྡུག་བསྔལ་གསུམ་པོ་གང་རུང་གིས་མནར་ཞིག་འདུག་དེ་ཡོད་ཙང་། འཁོར་བའི་གི་ཆོས་ཉིད་ཟེར་འཁོར་བའི་རང་བཞིན་རེད། སྡུག་བསྔལ་ཡོད་ཡ་དེ། འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་བྱས་ནས་འཁོར་བའི་ཆོས་ཉིད་རེད། དེ་ཡིན་དུས་ཙམ་པ་ཁོ་རང་རང་གི་ཆོས་ཉིད་རེད་བསམ་འདུག་བྱས་པ་ཡིན་ན་ཡང་ཞེ་དྲག་གི་ཨ་ནི་ཅིག་ཁོ་གལ་ཆེན་པོ་རེད་པ་ཞེ་ན་ཚ་པོ་རེད་མ་བརྩི་བ་བྱས་ཏེ་ཁོ་རང་གི་ཆོས་ཉིད་རེད་པ་རེད་བསམ་པ་བཏང་ཡིན་ན་དེ་འདྲའི་ཐོག་ནས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡང་མ་ཟད་པའི་ད་ང་རང་ཚོ་ཡང་ན་ཚ་འདི་གས་འདི་གས་ཨ་ནི་ཅིག་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་གི་ནམ་རྒྱུན་བློ་སྦྱོང་ནང་ལ་ཡོད་པ་ནང་བཞིན་བྱས་ནས། ན་ཚ་ན་ཡ་དེ་ཨ་ནི་ཕྱོགས་གཅིག་ནས་བྱས་པ་ཡིན་ན་སོ་སོའི་སྡིག་སྒྲིབ་དེ་ཡིས་དག་འགྲོ་གི་ཡོད་རེད། བཀའ་གདམས་བླ་མ་གོང་མའི་གསུང་ནང་ལོགས་ལ་ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཡིན་ཟེར་བྱས། ཕྱགས་ཤིང་ཟེར་དུས་ང་ཚོ་ཕྱགས་མ་ཟེར་བ་རེད། ཕྱགས་མ་གི་གད་བདར་བྱས་ནས་གཙང་མ་བཟོ་གི་ཡོད་རེད་བ། ད་ག་ནང་བཞིན་སོ་སོའི་ན་ཚ་དེ་གས་དེ་ཡང་སྐྱེ་བ་སྔ་མའི་ལས་ངན་པའི་འབྲས་བུ་དེ་མར་སྨིན་བྱས་སྡིག་སྒྲིབ་དེ་ཚོ་མར་དག་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཡིན་ཟེར་དོན་གསུངས་སྲོལ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་ཕྱོགས་གཅིག་ནས་ཨ་ནི་ཅིག་ཁེ་ཕན་ཡོད་བསྡད་པ་སོ་སོའི་སྡིག་པ་དག་འགྲོ་གི་ཡོད་རེད་བ། དེ་འདྲ་ཞིག་གཞན་ཡང་ད་ཅིག་ཉམས་ལེན་གནང་མཁན་ཚོ་གི་ཡིན་ན་ཅིག་མི་དང་མི་མ་ཡིན་གནོད་པ་ར་བ་སྐྱེལ་ནས་ལུས་སེམས་ལ་དཀའ་ངལ་སྤྲད་ཡ་ར་བ་དེ་འདྲ་ཡང་ཡོང་སྲིད་པ་རེད། དེ་འདྲ་ཡོང་པ་ཡིན་ན་ཡང་དེ་སྐད་དེ་ཡང་མི་དང་མི་མ་སུ་ཡིན་ན་ཡང་ཨ་ནི་དེ་ལ་ཡང་ཨ་ནི་བཟོད་སྒོམ་ད་བཟོད་སྒོམ་གནང་བཞག་ན་དེ་ད་ག་རང་གིས་ཨ་ནི་ཐུབ་ཀྱི་རེད་བསམ་པ་ཞིག་ཡོད་རེད། ཅིག་བཟོད་སྒོམ་གནང་ཡ་ད་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཕན་ཐོགས་ཆེན་པོ་ད་དཔེར་ན་བཟོད་སྒོམ་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་ཆོས་ཕྱོགས་ཕྱོགས་ནས་ཕན་ཐོགས་ཆེན་པོ་རེད། བྱས་ཙང་ང་ཚོ་གནོད་སྐྱེལ་མཁན་ཅིག་ལ་ཡང་ཨ་ནི་བཟོད་སྒོམ་བྱེད་དགོས་རེད་མ་གཏོགས་གནོད་མ་སྐྱེལ་མཁན་ཅིག་ལ་བཟོད་སྒོམ་བྱེད་ཡ་ཡོད་མ་རེད། བཟོད་པ་བསྒོམས་པའི་འབྲས་བུ་དེ་ཨ་ནི་ཅིག་བཟོད་པའི་ཉམས་ལེན་མཐར་ཕྱིན་ན་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། བྱས་ཙང་བཟོད་པ་སྒོམ་མཁན་དེ་གནོད་བྱེད་དེ་ལ་བརྟེན་ནས་ང་ཚོ་བཟོད་པ་སྒོམ་ཡ་གི་གོ་སྐབས་རག་རེད་བ། དེ་འདྲའི་བསམ་བཏང་པ་ཡིན་ན་ཡང་ཅིག་མི་དང་མ་ཡིན་པའི་ན་ཚ་ལ་སོགས་པ་སེམས་ཀྱི་དཀའ་ངལ་བཟོ་ཡ་རེད་བ། དེ་འདྲའི་ཡང་ཁོ་ཚོ་ལ་ཡང་དགྲ་རུ་མ་ལྟ་བ་བྱས་ནས་ཨ་ནི་གཉེན་དུ་ལྟ་ཡ་དེ་འདྲའི་ཡོང་སྲིད་པ་རེད། དེ་འདྲའི་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་བསམ་པ་བཏང་ཡ་དང་ད་ད་ལྟའི་ནད་ཡམས་དེ་དང་འབྲེལ་བའི་སྒོ་ནས་མི་མང་པོ་ཅིག་ཨ་ནི་ཅིག་ཟས་སྐོམ་དེ་འདྲའི་གི་མ་འདང་བ་བྱས་ནས་ཨ་ནི་དཀའ་ངལ་མང་པོ་འཕྲད་བསྡད་མཁན་ཡོང་གི་རེད། ཡིན་ན་བློ་སྦྱོང་གི་ཉམས་ལེན་དུ་བྱེད་མཁན་འདྲ་བོ་ཞིག་ཡིན་པ་ཡིན་ན་ནི་འདི་ག་ས་དཀའ་ལས་མེད་དེ་བཟོ་འདྲ་ཞིག་དཔལ་འབྱོར་ལོངས་སྤྱོད་ཡོད་ན་ནི་ཞེ་དྲག་ཡོད་ན་ཡག་པོ་རེད། ཨ་ནི་ག་རེ་ཟེར་ན་ཡར་དཀོན་མཆོག་ལ་མཆོད་འབུལ་བྱེད་ཡ་མར་ངན་སློང་ལ་སྦྱིན་པ་བཏང་ཡ་རང་གིས་དེ་ནི་ཅིག་དགོས་མཁོ་དེ་ཡི་དེ་ཨ་ནི་ཅིག་དགོས་མཁོ་ཐམས་ཅད་ཨ་ནི་དེ་འགྲུབ་ཐུབ་ཀྱི་ཡོད་ཙང་དཔལ་འབྱོར་ཡོད་ན་ཡག་པོ་རེད། གལ་སྲིད་དཔལ་འབྱོར་མེད་པ་ཡིན་ན་ཡང་ག་གེ་མི་འདུག་དེ་ཡང་ཡག་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་ཟེར་ན་དཔལ་འབྱོར་ཟེར་མཁན་དེ་དང་པོ་བསགས་དུས་ཙམ་པ་དཀའ་ངལ་ཞེ་པོ་ཞིག་རྒྱག་དགོས་ཀྱི་ཡོད་རེད། དེའི་རྗེས་ལ་དཔལ་འབྱོར་དབང་ཆེན་པོ་ཆགས་པ་ཡིན་ན་ཡང་སྲུང་ཡ་དཀའ་ངལ་ཡོད་རེད། དེ་ཡིན་ཙང་དཔལ་འབྱོར་མེད་པ་ཡིན་ན་གསོག་ཡ་དང་སྲུང་ཡ་གི་དཀའ་ངལ་དེ་མེད་པ་ཡིན་ཙང་གསོག་སྲུང་གི་དཀའ་ངལ་དེ་ང་ལ་ཡོད་མ་རེད་ཞེས་བྱས་ཡང་དེ་འདྲའི་ཐོག་ནས། མདོར་ན་སྐྱིད་སྡུག་ག་རེ་བྱུང་ནའི་ཁྱད་པར་མེད་དེ་ངས་ཆོས་ཀྱི་ཉམས་ལེན་བྱུང་པ་ཡིན་ན་སེམས་ཁམས་ལ་རིག་པ་དེ་ལ་ཞེ་དྲག་གནོད་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་ཉམས་ལེན་ཡོད་ན་དེ་འདྲ་ཡག་པོ་ཡིན་པ་འདྲ། ལྷག་པར་དུ་ཡང་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཡག་པོ་ཡོད་མཁན་འདི་གྱད་དེ་ཡིན་ན་ཨ་ནི་ཁོང་རྣམ་པ་ཚོ་གང་ཅིག་དབུགས་དབྱུང་ཡ་འདྲ་བོ་དང་གྲོད་ཁོག་འདྲ་བོ་ཏོག་ཙམ་སྙུང་བ་ཡིན་ན་ཡང་སྐྱེ་བ་ཕྱི་མ་རྣམས་སུ་དེ་ནི་ངན་སོང་ཅིག་མུ་མཐའ་མེད་པ་ལ་ཡང་དེ་ནི་སྐྱེ་བ་མང་པོའི་རིང་ལ་སྡུག་བསྔལ་མྱང་དགོས་ཡ་དེ་ ད་ལྟའི་མགོ་ན་ཡ་དང་གྲོད་ཁོག་ན་ཡ་དེ་འདྲའི་གི་ཕ་དེའི་གི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ཨ་ནི་མྱོང་མི་དགོས་པ་དེ་རྒྱུན་རིང་པོ་དེ་མྱོང་མ་དགོས་པ་ད་ལྟ་མགོ་ན་ཡ་དང་གྲོད་ཁོག་ན་ཡ་ལྟ་བུ་ཅིག་གི་དག་འགྲོ་ཡ་དེ་འདྲ་ཡོང་གི་ཡོད་ས་རེད། བྱས་ཙང་ནམ་རྒྱུན་སྡིག་པ་དག་ཡ་དེ་བྱང་ཆུབ་སེམས་དང་སྐྱབས་འགྲོ་དེ་རྒྱུ་དེ་གལ་ཆེན་པོ་གསུངས་ཡོད་རེད་བ། སྐྱབས་འགྲོའི་གི་ཕན་ཡོན་ནང་ལོགས་ལ། སྡིག་པ་དག་ཡ་དེ་གསུངས་ཡོད་རེད། དེ་ཡིན་ཙང་སྡིག་པ་དག་ན་ག་རེ་ཡོད་ཟེར་ན། དེ་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། བྱང་ཆུབ་སེམས་ཡིན་ན་ད་ག་རང་བྱང་ཆུབ་སེམས་ལ་འོག་ལ་མ་ས་བཅད་ཞུ་ཡས་ཡོད་རེད། ད་འགྲོ་ཐུབ་ཀྱི་ཡོད་མེད་གང་ཤེས་ག་དེའི་ནང་ལ་ཨ་ནི་སྡིག་པ་དག་ཡ་དེ་བྱང་ཆུབ་སེམས་ནང་བཞིན་གྱི་སྡིག་པ་དག་ཚབས་ཆེན་པོ་ཡོད་མ་རེད་གསུངས་ཡོད་རེད། ད་སྡིག་པ་དག་ན་ཨ་ནི་སྡིག་པའི་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་མི་དགོས་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ས་རེད། ད་མང་པོ་ཞུ་མི་དགོས་བྱས་ནས་འདི་མ་ད་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་ན་ཚ་འདིའི་རྐྱེན་བྱས་ནས་ཨ་ནི་དཀའ་ངལ་ཡོད་ད་ཡོད་དེ་ཡིན་ནའི་ད་ད་ལྟ་སྔོན་འགོག་གི་སྨན་དང་ཨ་ནི་དེ་གས་དེ་ད་ལྟ་གས་གས་ཡོད་མ་རེད། དེ་མེད་པ་ཡིན་ཙང་ད་ཐབས་ཤེས་ཡག་ཤོས་ག་རེ་ཟེར་ན་ཨ་ནི་དཀོན་མཆོག་གསོལ་བ་འདེབས་ཡ་དང་དཀོན་མཆོག་ལ་སྐྱབས་བཅོལ་ཡ་འདྲ་བ་དང་ཨ་ནི་མེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བླ་ཆེན་རྣམ་པ་ཚོ་གིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་སྒྲོལ་མའི་གཟུངས་སྔགས་བསག་ཡ། ཨ་ནི་ལོ་མ་གྱོན་པའི་ཨ་ནི་གཟུངས་སྔགས་བསག་ཡ། ཨ་ནི་ད་ག་ནང་བཞིན་གྱི་དཔལ་ས་སྐྱ་པའི་ཨ་ནི་ད་འདི་ཡོད་རེད་བ། གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་སྨོན་ལམ་ཞིག་འདུག་བ། འོ་དེ་ཚོ་གི་ད་ཉམས་ལེན་གནང་ནས་ཡང་དེ་འདྲའི་ཐོག་ལ་རེ་བ་བརྒྱབ་ན་མ་གཏོགས་ཨ་ནི་སྨན་དངོས་སུ་ཡོད་མ་རེད། དེ་ཡིན་དུས་ཙམ་དེ་འདྲའི་ཐོག་ནས་བྱེད་དགོས་ཡིན་ཙང་ཨ་ནི་འདི་སྐྱབས་འགྲོ་དང་འབྲེལ་བའི་སྒོ་ནས་ཚིག་ཁ་ཤས་ཞུས་པ་ཡིན་ན། ང་ཚོ་ནང་པ་སངས་རྒྱས་པའི་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ཨ་ནི་སྐྱབས་གསུམ་ཞེས་བྱས་ད། དེ་ཡང་ཐར་འདོད་ཀྱི་སྐྱབས་རེད། སྤྱིར་བཏང་འཕྲལ་སེལ་འཕྲལ་སེལ་སྐྱབས་ཡ་ད་མང་པོ་ཡོང་གི་རེད་བ། ཐར་པ་འདོད་པའི་གཏན་དུ་བདེ་སྐྱིད་ཡོང་ཡ་གཏན་དུ་ཐར་བའི་ཐར་པ་ཐོབ་ཡ་ལ་སྐྱབས་གསུམ་དང་སྐྱབས་གསུམ་མ་གཏོགས་ཡོད་མ་རེད། ཅེས་སྐྱབས་འགྲོ་70་པ་ལས་སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་ད་ཐར་འདོད་ཀྱི་སྐྱེས་བུ་དེ་ལ་སྐྱབས་གསུམ་དུ་ངེས་པ་རེད། ཨ་ནི་སྐྱབས་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཁོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཐུབ་མཁན་ཞིག་དགོས་པ་རེད་ལ། ད་ལྟ་འདི་ན་བྱས་པ་ནི་འགོད་ནུས་གཉིས་ཚང་དགོས་པ་རེད། མདོར་ན་སྐྱབས་འདི་ལ། ཨ་ནི། སྐྱབས་མི་ནུས་ན་སྐྱབས་ཀྱི་མཚན་ཉིད་ཚང་གི་ཡོད་མ་རེད། རེད་བ། སྐྱབས་ཐུབ་ཀྱི་མི་འདུག་ན་སྐྱབས་ཀྱི་མཚན་ཉིད་ཚང་གི་ཡོད་མ་རེད། ཨ་ནི། གལ་སྲིད་སྐྱབས་ཐུབ་པ་ཡིན་ནའི་སྐྱབས་པར་བྱེད་ཀྱི་མི་འདུག་ན་སྐྱབས་བཅོལ་བའི་གོ་བ་འགྲོ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་སྐྱབས་གནས་གསུམ་དཀོན་མཆོག་གསུམ་གྱི་ནང་ནས་དཔེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་འགོད་ནུས་གཉིས་ཀ་ཚང་བསྡད་ཡོད་རེད་གསུངས་རེད། སྐྱབས་བཅོལ་བའི་གོ་བ་ཡོད་རེད། སྐྱབས་བཅོལ་བ་ནང་བཞིན་གྱི་སྐྱབས་མི་ངོ་སྐྱོབ་ཐུབ་ཡས་ཀྱི་ནུས་པ་ཡང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སྟོན་པའི་གི་ཨ་ནི་སངས་རྒྱས་ཀྱི་ཁྱད་ཆོས་ལ་ཡང་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཐུགས་རྗེ་ཆེན་པོས་ཀུན་ལ་ཉེ་རིང་མེད་པ་ཞེས་བྱའོ་དེ་གསུངས་ཡོད་རེད། རང་སྲིད་ཞིའི་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། སྡུག་བསྔལ་ཅི་ཡང་ཡོད་མ་རེད། གཞན་སེམས་ཅན་ཐམས་ཅད་ཡང་ཁོང་གིས་ལམ་སྟོན་གནང་བ་ལ་བརྟེན་ནས་ཨ་ནི་སྲིད་པ་དང་ཞི་བའི་ཨ་ནི་བདེ་བ་ལ་བཀོད་བྱས་ཨ་ནི་སྡུག་བསྔལ་ལས་གྲོལ་ཐུབ་ཡག་གི་ནུས་པ་ཆ་ཚང་ཡོད་རེད། ཡང་དེ་འདྲའི་ནུས་པ་ཡོད་པ་ཡིན་ན་ཡང་ཐུགས་བརྩེ་བ་ཆེན་པོ་མེད་ན་ཡང་ཨ་ནི་ཅིག་བླང་དོར་གྱི་ལམ་སྟོན་ཡག་གནང་གི་མ་རེད་བ། བྱས་ཙང་ཐུགས་རྗེ་ཆེན་པོས་ཀུན་ལ་ཉེ་རིང་མེད་པ་བྱས་ཚང་མ་ལ་ཡང་ཁྱབ་བྱས་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་དེའི་ཆ་ནས་རེད། དེ་ཀྱང་མ་ཟད་པས་ཡང་ང་ཚོའི་བསམ་ཚུལ་ནང་ལ་འདི་འདྲ་ཡོང་གི་རེད་བ། སངས་རྒྱས་ང་ཚོ་ལ་ཡང་སྐྱོབ་ཡས་དང་དེ་འདྲ་ཡོད་དང་ཡོད་དེ་ཡིན་ནའི་ང་ཚོའི་གནས་ཚུལ་ཇི་མ་ཇི་བཞིན་སངས་རྒྱས་མཁྱེན་གྱི་ཨ་ཡོད་བསམ་པ་ཡང་དེ་འདྲའི་དྲན་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སངས་རྒྱས་ལས་མཁྱེན་པ་རྒྱས་པ་གཅིག་ཡང་ཡོད་མ་རེད། བྱས་ཙང་བོད་ཀྱི་བླ་མ་ཚོ་གིས་ད་རྒྱ་གཞུང་ནང་ལ་ཡོད་རེད་བ། ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་གཟིགས་པ་རེད་གསུངས། ལག་པའི་ནང་ཅ་ལག་འདྲ་ཡོད་ན་ཨ་ནི་མིག་གསལ་པོ་ཡོད་ན་ཨ་ནི་ཇི་མ་ཇི་བཞིན་མཐོང་གི་རེད་བ། དེ་ནང་བཞིན་ཤེས་བྱ་སེམས་ཅན་ཐམས་ཅད་ཀྱིས་ནི་ཇི་མ་ཇི་བཞིན་གཟིགས་ཀྱི་ཡོད་རེད། ད་མཁྱེན་པའི་སྟོབས། ད་དཔེ་ཆ་དགེ་བཤེས་ནང་ལོགས་ལ་མང་པོ་གསུངས་ཡོད། ད་འདི་ཞུ་མི་དགོས་བྱས་ན་གང་ལྟར་ཡང་ནི་མཁྱེན་པའི་སྟོབས་དེ་ཆོས་ཐམས་ཅད་ཞལ་ཞལ་དུ་མཁྱེན་ཡ་དེ་བྱེད། བརྩེ་བའི་སྟོབས་ནི་ད་གིན་བརྩེ་བ་སྐོར་ཐུགས་རྗེ་ཆེན་པོ་ཀུན་ལ་ཉེ་རིང་མེད་པ་ཟེར་ཡ་གི་བརྩེ་བ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་ནི། འཕགས་བསྟོད་ནང་ལ་བདག་འདྲ་རང་ལ་བརྩེ་བ་འདིས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་གསུངས་ཡོད་རེད། ང་རང་ཚོ་སྐྱེ་བོ་ཕལ་པ་ཚོ་གི་སོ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 ར་བརྩེ་བ་དང་སངས་རྒྱས་ཀྱིས་ང་ཚོར་བརྩེ་བའི་བརྩེ་བ་གཉིས་དེ་གཅིག་བསྡུར་བ་ཡིན་ན། ཨ་ནི་སངས་རྒྱས་ཀྱི་བརྩེ་བ་དེ་ང་ཚོའི་གི་བརྩེ་བ་ཞེས་པ་དེ་སངས་རྒྱས་ཀྱི་བརྩེ་བ་དང་ཆ་ཤས་ཙམ་ཡང་ཨ་ནི་བཟོད་ཐུབ་ཡ་ཡོད་མ་རེད། བདག་འདྲ་རང་ལ་བརྩེ་བ་འདིས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་ཟེར། ཁྱེད་རང་བརྩེ་བ་དེ་ཞེ་པོ་ཆེན་པོ་རེད་གསུངས་ཡོད། དབུ་མ་འཇུག་པའི་ནང་ལོགས་ལ་ཇི་ལྟར་གདུགས་ཚོད་རྙེད་པའི་མ་ལས་མ་ཡི་བུ་ལ་སྡུག་བསྔལ་མིན། བུ་ཡིད་དུ་འོང་བ་ཅིག་ཨ་མ་ཅིག་ལ་བུ་གཅིག་མ་གཏོགས་མེད་པ་ཅིག་བུ་ཡིད་དུ་འོང་བ་དེ་སྡུག་ཟེར་ནད་མནར་དེ་ཡིན་ན། ཨ་མ་དེ་ལ་བརྩེ་སེམས་ག་ཚོད་ཡོད་རེད་ཟེར། བརྩེ་སེམས་ཞེ་པོ་ཅིག་ཡོད་རེད་པ། སངས་རྒྱས་ཀྱི་བརྩེ་བ་ལ་ལྟོས་ན་དེའི་ཆ་ཤས་ཙམ་ཡང་བཟོད་ཡ་ཡོད་མ་རེད། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་བྱས་ནས་བརྩེ་བ་དེ་ཡོད་རེད་པ། དེ་ཙང་བརྩེ་བ་ཧ་ཅང་ཆེན་པོ། ད་སངས་རྒྱས་དེ་མཁྱེན་ཡོན་ཆེན་པོ་ཞེ་པོ་ཅིག་འདུག་ བརྩེ་བ་ཆེན་པོ་ཞེ་པོ་ཅིག་འདུག་ད་འཇོན་ཐང་འདྲ་མེད་མེད་འགྲོ་བསམ། ག་རེ་ཟེར་ན་ང་ཚོ་སྡུག་བསྔལ་མནར་བསྡད་ཡོད་ད་སངས་རྒྱས་ང་ཚོ་སྐྱབས་ཀྱི་མི་འདུག་བསམ་ཡང་དེ་དྲན་ཡ་ཉེན་ཁ་ཞེ་དྲག་ཡོད་རེད་བ། ད་དེ་བསམ་བཏང་ཙམ་པ་དེ་འདྲ་མ་རེད། སངས་རྒྱས་རང་གིས་ཕྱི་ཡི་ཡན་ལག་སྟོབས་དག་ནི། ངད་ཀྱིས་ཡང་དག་གྲུབ་ལགས་ཏེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་གི་སྡུག་བསྔལ་ལས་སྐྱོབ་ཡ་གི་ཨ་ནི་ཅིག་གི་ཕྱི་ཡི་ཡན་ལག་ཨ་ནི་མཁྱེན་པའི་སྟོབས་དང་བརྩེ་བའི་སྟོབས་དང་ནུས་པའི་སྟོབས་ཆ་ཚང་ཚང་དེ་ཡོད། ཡིན་ན་ཡང་གདུལ་བྱ་སོ་སོ་དང་འགྲོ་བ་སོ་སོ་གི་ཨ་ནི་ངོས་ནས་ཚང་དགོས་ཡ་གི་སྟོབས་དེ་མ་ཚང་བ་ཡིན་ཙང་ཨ་ནི་འགྲོ་བ་སེམས་ཅན་དེ་ཉིད་དེ་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་རེད། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན་ཞེས་འོ་འདུག་གསུངས་ཡིན་པ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ད་སངས་རྒྱས་ཀྱིས་ང་རང་ཚོར་སྐྱབས་མ་སྐྱབས་ཀྱི་ཐེ་ཚོམ་ཟ་དགོས་ཡ་རེད་བ། དེ་འདྲ་རྩ་བ་ཉིད་ནས་ཡོད་ས་མ་རེད། དེ་འདྲ་བྱས། དེ་ཀྱང་མ་ཟད་པའི་ད་ང་ཚོ་སངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ག་འདྲ་ཟེར། སྐྱབས་སུ་འགྲོ་བ་ཟེར་དུས་ཁྱེད་རང་སྐྱབས་འོག་ལ་ང་ཡོང་གི་ཡོད་ཟེར་ཡ་རེད་བ་ཞིག་རེད། ད་ང་ཚོ་ཕལ་ཚིག་བཤད་དགོས་རེད་བ། ད་འདི་ག་རེ་མཚོན་དགོས་ཟེར་ན། ང་ཁྱེད་རང་གི་སྐྱབས་འོག་ལ་ཡོང་གི་ཡོད། ད་ག་པར་བཏང་མ་བཏང་ཁྱེད་རང་མཁྱེན་ཟེར་ཞིག་རེད། སྐྱབས་འགྲོ་ཟེར་ཏེ། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལོགས་ལ་ཡང་འདི་གསུངས་ཡིན་པ་རེད། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། ང་ཁྱེད་རང་གིས་རྗེས་སུ་བཟུང་བ་རེད་བ། དཀོན་མཆོག་ཁྱེད་རང་གིས་རྗེས་སུ་བཟུང་བ་རེད། དེ་འདྲ་ཡིན་དུས་ཙམ་པ། ང་སྲིད་པ་འཁོར་བའི་སྡུག་བསྔལ་ལས་ཞེད་དགོས་ཡ་གང་ཡང་མེད་ལབ་ཡིན་པ། ད་ག་རེ་ཟེར་ན། སྡུག་བསྔལ་སེལ་ཡ་གི་ཐབས་ལམ་སྟོན་མཁན་གྱི་སངས་རྒྱས་དང་ཆོས་ད་སྐྱབས་དངོས་གཞན་དེའི་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དང་བཅས་པ་ཡོད་པ་ཡིན་དུས་ཙམ་པ་ཨ་ནི་ང་ཞེད་དགོས་ཡ་གང་ཡང་མེད་ཅེས་བཤད། ཞེས་དང་ད། དཔེར་ན་འོ་དེ་འདི་ལབ་ན་འགྲིག་གི་ཟེར། ད་འོ་ན་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་ཅིག་ཡིན་ན་ཨ་ནི། ལས་ཀ་ག་རེ་བྱེད་དགོས་ཟེར་ན་ཨ་ནི་སྡིག་སྤོང་དགེ་སྒྲུབ་སངས་རྒྱས་ཀྱིས་མར་ལམ་སྟོན་གནང་ཡ་དེ་ཡིན་བྱེད་དགོས་རེད། སྡིག་པ་སྤོང་བ་ཡིན་ན་ཨ་ནི་སྡུག་བསྔལ་མྱོང་དགོས་ཡ་ཡོད་མ་རེད། དགེ་བ་སྒྲུབ་པ་ཡིན་ཙང་བདེ་བ་ཕུན་སུམ་མ་འོངས་པ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་རེད། དེ་ཡིན་དུས་སངས་རྒྱས་ཀྱིས་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ཚུལ་བཞིན་གསུངས་ཡོད་རེད་བ། འོ་དེ་བྱེད་དགོས་རེད། དེ་ལྟར་ཡང་དེ་ནས་སྤྱོད་འཇུག་ནང་ལོགས་ལ། ཐ་མལ་ནད་ཀྱིས་འཇིགས་པ་ན། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་དག་སྨོས་ཅི་དགོས། ང་རང་ཚོ་ཐ་མལ་པའི་ན་ཚ་ཅིག་ཆམ་པ་ན་ཡ་འདྲ་བོ་གྲོད་ཁོག་ན་ཡ་འདྲ་བོ་དེ་འདྲའི་ན་ཚ་ཡོད་ན་ཡང་སྨན་པ་འདི་གིས་ལམ་སྟོན་གནང་བ་ནང་བཞིན་བྱེད་དགོས་རེད་བ། ཁྱེད་རང་སྨན་འདི་ཟ་ཤོག་ཁ་ལག་འཕྲོད་བསྟེན་འདི་འདྲ་བྱེད་ཤོག་ཟེར་དེ་ནང་བཞིན་བྱེད་དགོས་རེད་བ། ད་ང་རང་ཚོ་འཁོར་བ་ནང་ལོགས་ལ་འདོད་ཆགས་ཞེ་སྡང་དེའི་དབང་གིས་ལས་ངན་པ་བསགས། དེའི་དབང་གིས་འབྲས་བུ་སྡུག་བསྔལ་མྱོང་བསྡད་ཡོད་རེད་བ། འོ་དེ་སེལ་ཡ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྨན་པ་ལྟ་བུ་འདི་གིས་དེ་ནི་ཨ་ནི་ལམ་སྟོན་གནང་བ་ནང་བཞིན་བྱེད་དགོས་ཡ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་སངས་རྒྱས་དཀོན་མཆོག་དེ་སྨན་པ་མཁས་པ་ལྟ་བུ། ཨ་ནི་དེ་དཔེ་སངས་རྒྱས་ཀྱིས་ལམ་སྟོན་གནང་བ་ནང་བཞིན་ཉམས་ལེན་བྱས་ནས་འགོག་ལམ་དེ་ཨ་ནི་ཆོས་དཀོན་མཆོག་ཨ་ནི་ད་ཆོས་དཀོན་མཆོག་ཉམས་ལེན་བྱེད་པའི་སྐབས་ལ་ཁ་མིག་ཡར་ལྟ་ལྟ་ས་དེ་ཨ་ནི་དགེ་འདུན་དཀོན་མཆོག་བྱས་བྱས་སྐྱབས་གསུམ་དེ་གལ་ཆེན་པོ་བྱས་ཏེ་དེ་རེད། དེ་འདྲ་ཡིན་དུས་ཙམ་པ་བྱས་ཙང་ཅིག་སྐྱབས་འགྲོ་ཡག་པོ་བྱེད་ཀྱི་ཡིན་ན། ཁ་ཐུག་ན་ཚ་ཡོད་ན་ཡང་སོ་སོར་བློས་བཀལ་ས་ཡག་པོ་ཞིག་ཡོད་བསྡད་པ་བཟོ་རེད་བ། དཀོན་མཆོག་འདི་ད་ང་ཡི་གི་སྐྱབས་གནས་ལ་སྐྱབས་དང་མགོན་གཉེན་དཔུང་གཉེན་དམ་པ་ལ་ང་ཚོ་ཡོད་བསམ་དུས་ཙམ་པ་སོ་སོ་ལ་དཔེ་བློ་ཐག་ཉེ་པོ་བྱེད་ས་ཟེར་བློས་བཀལ་ས་བྱོས་ན། ན་ཚ་དེ་ཤུགས་ཆུང་ཆུང་ར་བ་ཆགས་ཡ་ར་བ་ཞིག་ན་ཚ་ན་བསྡད་པ་ཡིན་ན་ཡང་དེ་འདྲ་ཡོང་གི་རེད་བསམ་འདུག་དཔེར་ན། མི་གཅིག་ཨ་ནི་ཁོ་རང་གཅིག་སྨན་གྱི་མཐུན་རྐྱེན་དང་ཌོག་ཊར་ལྟ་མཁན་དང་ནང་མི་དང་དཔལ་འབྱོར་དང་ཚང་མ་མཐུན་རྐྱེན་ཡག་པོ་ཡོད་ན་ཁོ་རང་ལུས་ལ་ན་ཚ་ན་བསྡད་མ་གཏོགས་སེམས་ལ་ང་ལ་ད་དཔེ་གི་ཅིག་རོགས་པ་བྱེད་མཁན་དེ་ད་དཔེ་མི་སྲིད་ཡོད་བསམ་པ་ཡོད་རེད་བ། འོ་དེའི་སོ་ནས་དཀོན་མཆོག་སོ་སོ་ངོས་ནམ་རྒྱུན་དུ་སྐྱབས་འགྲོ་བྱས་པ་ཡིན་ན་དཀོན་མཆོག་དང་སྙིང་ཉེ་པོ་ཆགས་ཀྱི་རེད། ན་དང་ཚ་དང་ཤི་བ་ག་རེ་བྱུང་བ་ཡིན་ན་དཀོན་མཆོག་གིས་སྐྱབས་ཡ་ལ་ཨ་ནི། སོ་སོའི་ངོས་ནས་མཐུན་རྐྱེན་ཚང་བ་ཡིན་ན་དཀོན་མཆོག་གིས་སྐྱབས་མ་སྐྱབས་ཐེ་ཚོམ་ཟ་བ་ཡིན་ན་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་ཨ་ནི་བསམ་བློ་བཏང་ཡ་ཞིག་ཡོང་ས་རེད། དེ་ནས་ད་ང་རང་ཚོ་སྡུག་བསྔལ་ཡོང་ཡ་རྩ་བ་གཅིག་ག་རེ་ཟེར་ན་ཨ་ནི་སོ་སོ་གཅེས་པོ་འཛིན་ཡ་དེ། ཡང་ན་བདག་ཏུ་འཛིན་པ་དང་ཡང་ན་གཅེས་འཛིན་གཉིས་དེ་རེད། དེའི་ལོག་ཕྱོགས་དེ་གིས་ང་ཚོ་བདེ་སྐྱིད་ཡོང་ཡ་དེ་ཡོང་གི་རེད། རང་ཉིད་གཅེས་པར་འཛིན་པ་དེ་དང་བདག་འཛིན་གཉིས་པོ་དེ་གིས། བདག་འཛིན་དེ་གིས་ཨ་ནི་ཉོན་མོངས་དྲངས། དེའི་དབང་གིས་ཆགས་སྡང་གི་ལས་བསགས། ཨ་ནི་འཁོར་བ་སྡུག་བསྔལ་སྣ་ཚོགས་ཅིག་ནད་ན་ཚ་ལ་སོགས་པའི་སྡུག་བསྔལ་རྣམ་པ་སྣ་ཚོགས་ཡོང་ཡ་དེ་བདག་འཛིན་གཅིག་བྱེད་ཀྱི་རེད། ཕྱོགས་གཅིག་ནས་རང་གཅེས་འཛིན་དེ་བྱེད་དགོས་རེད། ད་ལྟ་ན་ཚ་ཕྲ་མོ་མགོ་ན་བ་ནས་ཚུན་ཆད་རྗེས་མ་ཅིག་ཉན་རང་དགྲ་བཅོམ་པ་ཟེར་དུས་ཙམ་པ་དངོས་གནས་བྱས་ན་དགྲ་བཅོམ་པའི་གོ་འཕང་ཐོབ་ཚར་མཐོ་པོ་ཞེ་པོ་ཅིག་རེད་བ། ཡིན་ན་ཡང་སངས་རྒྱས་ནང་བཞིན་གྱི་ཡོན་ཏན་ཡོད་མ་རེད་ཁོང་ལ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་མཁན་ཆགས་ཡོད་མ་རེད། ཤེས་སྒྲིབ་སྤངས་ཡོད་མ་རེད། ཡོན་ཏན་ཡོངས་སུ་རྫོགས་ཡོད་མ་རེད། དེ་ག་རེ་བྱས་པ་རེད་ཟེར་ན་རང་གཅེས་འཛིན་གྱི་དབང་གིས་རེད། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་ནས་ལམ་ཁ་དེར་ཕེབས་པ་ཡིན་ཙང་ཨ་ནི་ཐར་པ་ཙམ་ཐོབ་པ་རེད་དེ་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད། དེ་ཙང་ང་ཚོའི་གི་ནང་ལོགས་སེམས་ཀྱི་ནང་ལོགས་ལ་ཨ་ནི་བདག་འཛིན་མ་རིག་པ་ཟེར་མཁན་དེ་དང་ རང་གཅེས་འཛིན་ཟེར་མཁན་དེ་ད་མི་འདོད་རྒུད་པའི་ཚོགས་ཡོང་སའི་གི་རྩ་བ་དེ་འདྲ་ཡིན་དུས་ཙམ་པ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། མ་རིག་པ་དེ་འཇིག་རྟེན་རྒུད་པ་ཐམས་ཅད་ཀྱི་རྩ་བ་ཡིན་གསུངས་རེད། ད་ག་ནང་བཞིན་གྱི་གཅེས་འཛིན་དེ་ཡང་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་ཡོད་རེད། དེ་ཙང་འདི་མ་སྤྱོད་འཇུག་སུ་ཁ་ཤས་ཤིག་འདུག་དེ་མ་སྐྱོར་བ་ཡིན་ན་རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡོད་ཟེར་ན་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་ན་སྡུག་བསྔལ་ག་ཚོད་བྱུང་བ་སྲིད་ན་སོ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 ་བདག་བདེ་བ་བདག་གཅེས་པར་འཛིན་པའི་བློ་ངན་དེ་ལ་བརྟེན་ནས་བྱུང་བ་རེད་གསུངས་པ་དང་། དེ་ག་མ་ཟད་བློ་སྦྱོང་གི་མི་ཁོ་རང་རྩ་ཚིག་ནང་ལོགས་ལ་ཡང་ཨ་ནི་ལེ་ལན་ཐམས་ཅད་གཅིག་ལ་བདའ། ད་མི་འདོད་རྒུད་པའི་ཚོགས་ཚང་མ་ཡོང་ས་དེ་རྩ་བ་སུ་ལ་ཡོང་བ་རེད་ཟེར་ན་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་རང་རེད་ཤག་ལེ་ལན་ཐམས་ཅད་འདི་ག་བ། འོ་དེ་ཡིན་དུས་ཙམ་པ་ཅིག་མི་འདོད་པའི་རྒུད་པའི་ཚོགས་ཡོང་ས་རྩ་བ་དེ་ཨ་ནི་གཅེས་འཛིན་དང་བདག་འཛིན་གཉིས་ལ་ཐུག་བསྡད་ཡོད་ཡིན་ཙང་འོ་དེའི་དགག་ཕྱོགས་དེ་ངོ་ཤེས་ཡ་དེ་གལ་ཆེན་པོ་གཅིག་བྱེད། སྒྲུབ་ཕྱོགས་ནི་གཞན་གཅེས་འཛིན་དེ་རེད། གཞན་གཅེས་འཛིན་དེ་ནི་ཡོན་ཏན་དང་ལེགས་ཚོགས་ཐམས་ཅད་ཀྱི་ད་ཡོང་ཡ་དེ། ཨ་ནི་བདག་འཛིན་གྱི་ལོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་རེད། དེས་འཁོར་བའི་ཉེས་སྐྱོན་ཐམས་ཅད་ཀྱི་རྩ་བ་ཨ་ནི་བདག་འཛིན་མ་རིག་པ་ཡིན་ཙང་དེའི་འཛིན་སྟངས་འགལ་བའི་སྒོ་ནས་སྤངས་ནས་ཨ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། གཅེས་འཛིན་དེ་གི་ལོག་ཕྱོགས་ལ་གཞན་གཅེས་འཛིན། རང་གཅེས་འཛིན་གྱི་ལོག་ཕྱོགས་གཞན་གཅེས་འཛིན། དེ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཡ་ད་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་བྱང་ཆུབ་སེམས་རང་ལ་རང་རྒྱུད་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་མེད་པ་ཡིན་ན་སེམས་པ་བཟང་བ་ཙམ་ཡོད་ན་ཡང་ཞེ་དྲག་གི་ཕན་ཐོགས་ཆེན་པོ། ད་ད་ལྟ་དེ་བྱང་ཆུབ་སེམས་དེ་ལ་ཡ་ཉམས་ལེན་བྱེད་སྟངས་དེ་ལ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ཉམས་ལེན་བྱེད་སྟངས་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་མར་ཤེས་དྲིན་དྲན་ཟེར་ཡ་དེ་འདྲས་ཀྱི་བདུན་གྱི་སྒོ་ནས་ཉམས་ལེན་བྱེད་སྟངས་ཤིག་ཡོད་རེད། དེའི་ནང་ནས་ཨ་ནི་ད་བདག་གཞན་མཉམ་བརྗེའི་སྒོ་ནས་ཞེ་དྲག་གི་ཟབ་པ་ཡིན་གསུངས་རེད། དེ་ཡིན་དུས་ཙམ་པ་བདག་གཞན་མཉམ་བརྗེ་ཟེར་ཡ་དེ་ང་ཚོ་དཔེ་མཚོན་སྙིང་རྗེ་པོ་བཞག་པ་ཡིན་ན། མི་གཉིས་བདུན་ཕྲག་གཅིག་གི་རིང་ལ་ཁ་ལག་རག་ཡོད་མ་རེད་གཉིས་ཀ་ལ། ད་ཁ་ལག་མ་རག་ནས་བདུན་ཕྲག་གཅིག་གི་རྗེས་ལ་མི་གཅིག་ལ་ཁ་ལག་ཐ་ལེ་གང་རག་པ་བཞག་ཁ་ལག་ཐ་ལེ་གང་དེ་ཨ་ནི་མི་དེ་ལ་གཅིག་ཡང་མ་སྤྲད་བྱས་ཁོ་རང་གཅིག་པུ་ཟ་བསྡད་པ་ཡིན་ན། འོ་ད་དེ་གར་རང་གཅེས་པར་འཛིན་གཞན་ཡལ་བར་དོར་ཟེར་ད་དེ་རེད། ད་གལ་ཏེ་དེ་འདྲས་མ་བྱས་པ་བྱས་མི་དེ་ཁ་ལག་ཐ་ལེ་གང་ཅིག་ཡོད་རེད། ཁ་ལེ་གང་པོ་དེ་ཕྱེད་ཀ་ཕྱེད་ཀ་བཟོས་ནས་ཨ་ནི་ཟོས་པ་ཡིན་ན། ཕྱེད་ཀ་དེ་མི་གཞན་དག་ལ་སྟེར་ཕྱེད་ཀ་དེ་ཁོ་རང་ཟས་པ་ཡིན་ན། བདག་གཞན་མཉམ་པ་ཟེར་ལྟ་སྟངས་དེ་རེད། ད་དེ་ངས་དཔེ་རབ་བཞག་དགོས་རེད་བ། ད་གལ་སྲིད་མི་དེ་གི་ཁ་ལག་རག་ཡ་དེ་ད་ཁོ་རའི་གཟུགས་པོའི་གནས་སྟངས་ཁོ་སྐྱོ་མདོག་ཁ་འདུག་དེ་ལ་བརྟེན་ད་ང་ཞེ་དྲག་དྲག་འདུག་དེ་ཡིན་དུས་ཙམ་པ་ངས་ཁ་ལག་ཆ་ཚང་ཁོ་ལ་སྤྲད་ཟེར་ལབ་པ་ཡིན་ན། དེ་འདྲའི་གང་ཟག་དེ་ག་རེ་བྱས་པ་རེད། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་བྱས་པ་རེད། བྱས་ཙང་ད་ད་ལྟ་དེ་དཔེ་མཚོན་ཙམ་རེད་བ། ད་དངོས་གནས་དེ། རང་ཟེར་ན་གཅིག་རང་གཅིག་རེད། གཞན་མཁའ་ཁྱབ་སེམས་ཅན་ཟེར་ན་གྲངས་མེད་པ་མུ་མེད་པ་རེད་བ། དེ་ཡིན་དུས་ཙམ་པ་གཞན་ལ་གཅེས་པར་འཛིན་ཡ་རང་ཡལ་བར་དོར་ཡ། འོ་དེ་གཉིས་ཀྱི་ཕ་གིའི་སྐྱོན་དང་ཡོན་ཏན་འདི་གྱིས་དེ་ཧ་གོ་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས་གསུངས་ཡ་རེད་བ། གཞན་གཅེས་པར་འཛིན་པ་ཡིན་ན་ཕན་བདེ་ལེགས་ཚོགས་ཐམས་ཅད་གཞན་གཅེས་འཛིན་ཐོག་ལ་ཡོང་གི་རེད་གསུངས་ཡ་རེད་བ། འོ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལས་ལ། འཇིག་རྟེན་བདེ་བ་ཇི་སྙེད་པ། འདི་ཀུན་གཞན་བདེ་འདོད་ལས་བྱུང་། བླ་མ་མཆོད་པའི་ནང་ལ། མ་རྣམས་ཅི་གསུང་དེ་ལ་གུས་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོར་མཐོང་ནས། ཞེས་སོགས་དང་གཞན་ཡང་དེ་ནི་བློ་སྦྱོང་རྣམས་སུ་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་རོ། འོ་དེ་འདྲས་བྱས་ནས་ད་གཅེས་འཛིན་གཉིས་དེ་བགོ་བཤའ་ལ་བདག་གཞན་མཉམ་བརྗེ་ཟེར་དུས་བདག་དང་གཞན་དེ་བདེ་བ་འདོད་པ་དང་སྡུག་བསྔལ་འདོད་པ་མཉམ་པ། བདག་གཞན་བརྗེ་བ་ཟེར་དུས་ཙམ་པ་ཨ་ནི་ད་ལྟ་ང་རང་ཚོ་གཞན་དེ་ང་ཆགས་ང་དེ་གཞན་ཆགས་གཏོང་ཡ་ད་ཡོད་མ་རེད་པ། བདག་གཞན་བརྗེ་དུས་ཙམ་པ་ད་ག་རེ་ཟེར་ན་ད་ལྟའི་ང་ཚོ་སེམས་ཀྱི་ནང་ལོགས་ལ་སོ་སོ་རྩ་ཆེན་པོ་ཞེ་པོ་འཛིན་ཡའི་བསམ་བློ་དེ་ཕར་ཨ་ནི་དེའི་ཚབ་ལ་ཡང་གཞན་གཅེས་འཛིན་ཚུར་སླེབས་པ་ཡིན་ཙང་བདག་གཞན་བརྗེ་ཟེར་བྱས་དེ་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་འདྲའི་ཉམས་ལེན་ཡོང་མཁན་གང་ཟག་དེ་ག་པར་འགྲོ་བ་ཡིན་ན་བདེ་སྐྱིད་རེད། དགེ་བ་ཡང་ངང་གིས་འཕེལ་འགྲོ་གི་རེད། སྡིག་པ་ཡང་ངང་གིས་ཟད་འགྲོ་གི་རེད། སེམས་ལ་ཞི་བདེ་ཡང་ཚད་མེད་པ་ཞིག་ནི་ག་དུས་ཡིན་ནའི་ནི་ཞི་བདེ་ཡོད་ཡོད་པ་ཞིག་རེད། དེ་འདྲའི་གི་ཉམས་ལེན་ཐུབ་པ་ཡིན་ན་ནི་ཅིག་ཐ་མ་ཉམས་ལེན་དངོས་སུ་མ་ཐུབ་པ་ཡིན་ན། སྤྱོད་པ་ཚུན་ཆད་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་མོས་པ་བྱེད་ཡ་རེད་བ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་སྨོན་ལམ་རྒྱབ་པ་ཚུན་ཆད་ཀྱི་བྱས་ན་ཨ་ནི་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་ད་གི་རང་གཅེས་འཛིན་གྱི་ཁ་གཏད་དེ་ལ་བྱང་ཆུབ་སེམས་སྒོམ་ཡས་དེ་དེ་གི་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ནང་བཞིན་གྱི་ཨ་ནི་བདག་གཅེས་འཛིན་ཟེར་མི་འདུག་ད་བདག་གཅེས་འཛིན་ལབ་རྒྱུ་མི་འདུག་ད་གཏི་མུག་མ་རིག་པའི་དེའི་ལོག་ཕྱོགས་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད། ད་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་གི་ཨ་ནི་ང་རང་ཚོ་ད་ལྟ་ལྟ་སྟངས་ག་རེ་ཟེར་ན་བདག་ཟེར་མཁན་ཅིག་ཚུགས་ཐུབ་རང་དབང་དུ་གྲུབ་པ་ཅིག་འཛིན་བསྡད་ཀྱི་ཡོད་རེད། འོ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་གོ་ད། ད་ ལྟ་མི་ན་ཚ་སྡུག་པོ་ཞིག་ན་དེ་ད་ལྟོགས་བསྡད་ཉེ་རུ་ན་དེ་ངས་མི་ཅིག་ཡོད་པ་ཡིན་ན། ང་ཞེ་པོ་ཅིག་ན་སོང་བསམ་པའི་སེམས་ནང་ལ་ང་དེ་ཧྲང་ཧྲང་བ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་ངས་དཔེར་བརྗོད་ཁ་ཤས་ཞུས་པ་ཡིན་ན། མི་གཅིག་ཁང་པ་སོ་སོ་གསུམ་ནང་མར་གཡུགས་པ་ཡིན་ན། ངའི་ལག་པ་ལྷུང་སོང་། ངའི་མགོ་ལྷུང་སོང་། ངའི་སེམས་ལྷུང་སོང་། ངའི་ཚོར་བ་ལྷུང་སོང་དྲན་གྱི་མ་རེད། ང་ལྷུང་སོང་ཟེར་བྱས་ང་ཧྲང་ཧྲང་ཞེ་པོ་ཅིག་ལྷུང་འགྲོ་གི་རེད། དངོས་གནས་བྱས་ན་ང་ཧྲང་ཧྲང་ཅིག་ལྷུང་ཡ་ཡོད་མ་རེད། ང་དེ་ཕུང་པོ་ལ་རྟེན་ཅིང་འབྲེལ་ནས་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་གྱི་རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་ཅིག་གིས། མི་རྒན་འཁོགས་ནད་གཅོང་ཅིག་ལ་ཁྱེད་རང་གི་གཟུགས་པོ་ནད་གཅོང་འདི་ངས་ཨ་ནི་པའི་མཚན་དཔེས་བརྒྱན་པའི་སྐུ་ལུས་ཡེ་ཤེས་རང་སྣང་གིས་གྲུབ་པའི་སྐུ་དེ་ཁྱེད་རང་ངས་སྤྲད་གོ། ཁྱེད་རང་གི་གཟུགས་པོ་ན་ཚས་བཏུམས་ན་ཚ་ཡོད་དེ་ངས་དེ་ང་ལ་སྤྲད་ཤོག་ཟེར་ལབ་པ་ཡིན་ན། མི་དེའི་བསམ་བློའི་ནང་ག་རེ་འཁོར་གྱི་རེད་ཟེར་ན། མཐའ་གཅིག་ཏུ་ངས་བརྗེ་པོ་རྒྱག་དགོས་བསམ་པ་ཡོང་གི་ཡོད་རེད་གོ། སོང་དང་མ་སོང་ནས་རྒྱག་དགོས་བསམ་པ་ཡོད་རེད། དངོས་ཡོད་གནས་ཚུལ་ལ་རྒྱག་ཡ་ཡོད་མ་རེད་བ། ཡིན་ན་ང་ཚོའི་བསམ་བློའི་ནང་ག་རེ་ཟེར་ན། བདག་རང་དབང་གྲུབ་པ་ཅིག་བློ་ལ་འཆར་བསྡད་ཀྱི་འདུག་བ། དེ་འདྲའི་བདག་དེ་ཡོད་མ་རེད་གསུངས་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལོགས་ལ། བདག་ཅེས་བྱ་བ་བདུད་ཀྱི་སེམས། ཁྱོད་ཀྱིས་བལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ན་བདག་ནི་ཡོད་མ་ཡིན། བདག་ཟེར་ཡ་གི་རང་བཞིན་གྲུབ་པ་འཛིན་བསྡད་མཁན་དེ་སེམས་དེ་བདུད་ཀྱི་སེམས་རེད། ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་དང་ཕུང་པོའི་བདུད་ལ་སོགས་པ་ཚང་མ་ཡོང་སའི་གི་སྒོ་དེ་དེ་ཡིན་ཙང་བདུད་ཀྱི་སེམས་རེད། ཁྱོད་ཀྱིས་དེ་ནི་ཁྱོད་ཀྱིས་ལྟ་བར་གྱུར་པ་ཡིན་ཙང་ཁྱོད་ཀྱིས་སྐྱེ་བ་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་བདག་རང་བཞིན་གྱིས་མ་གྲུབ་བཞིན་དུ་བདག་རང་བཞིན་གྲུབ་པ་ལྟ་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡང་བདག་རང་བཞིན་གྲུབ་ཡོད་རེད་ཟེར་གྲུབ་ཡོད་མ་རེད། འདུ་བྱེད་ཕུང་པོ་འདི་སྟོང་ནས་དེ་ལ་བདག་ནི་ཡོད་མ་ཡིན། བདག་ཁོ་རང་གི་བརྟེན་ས་ཁོ་རང་ཕུང་པོ་དེ་རང་བཞིན་གྲུབ་མི་འདུག་ཨ། ཕུང་པོ་རང་བཞིན་གྱིས་མ་གྲུབ། བརྟེན་ས་དེ་རང་བཞིན་མ་གྲུབ་ན་བརྟེན་པ་གང་ཟག་རང་བཞིན་གྲུབ་པ་ཅིག་ག་འདྲས་ཡོང་ཤེས་ཀྱི་རེད། འོ་འདུག་བྱས་རྗེས་བདག་རང་བཞིན་གྲུབ་པ་དེ་ཡོད་མ་རེད། བྱས་ཙང་བདག་མེད་སྐད་ཆ་དེ་གསུངས་ཡོད་རེད། ད་འོ་ན་དེ་འདྲ་ཡིན་པ་ཡིན་ན་ཨ་ནི་བདག་ཟེར་མཁན་དེ་ཨ་ནི་རང་བཞིན་གྲུབ་པ་ཚུལ་དུ་གྲུབ་པ་ཅིག་མེད་ན་ཨ་ནི་བདག་དེ་མེད་པ་རེད་པས་ཟེར་ན་ཨ་ནི་མ་རེད། ཨ་ནི་དེ་དཔེ་དོན་གཉིས་ཀྱི་སྒོ་གསུངས་རེད། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་ལྔ་བརྟེན་ནས། ཀུན་རྫོབ་སེམས་ཞེས་བྱའོ་ཞེས་བྱའོ། ཤིང་རྟའི་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་མིང་ནས་བཏགས་པ་ཙམ་ཞིག་འདུག་ཨ། ད་ག་ནང་བཞིན་ཕུང་པོ་ལ་བརྟེན་ཅིང་འབྲེལ་བར་འབྱུང་བའི་བདག་ཅིག་ཡོད་རེད། ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཅིག་ཡོད་རེད། ཡིན་ན་ཡང་ཕུང་པོའི་སེམས་ནི་བདག་དེ་བཙལ་ག་ཕྱིན་པ་ཡིན་ན་ང་ཧྲང་ཧྲང་བ། དཔེར་ན། ན་ཚ་ན་མཁན་ང་ཡིན་ན་འདྲ། ཁོང་ཁྲོ་ཟ་མཁན་ང་ཡིན་ན་འདྲ། ཁོང་ཁྲོ་ཟ་དུས་ཙམ་པ་ཕ་གི་དགྲ་བོ་དེ་ལ་ཞེ་པོ་ཅིག་ཁོང་ཁྲོ་ཟ་དུས་ཙམ་པ། ཕར་ཕྱོགས་ངོ་དགྲ་དེ་ཡང་ཧྲང་ཧྲང་རོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་བ། ཨ་ནི་པ་རུ་པ་རུ་སོ་སོ་ཡིན་ན་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དཔེ་དེ་འདྲ་ཞུས་ཡིན་པ། འོ་དེ་ཚོའི་ཐོག་ནས་བསམ་བཏང་དུས་ཙམ་པ་ང་ཧྲང་ཧྲང་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་ཆགས་པའི་བདག་དེ་བཙལ་ག་ཕྱིན་པ་ཡིན་ན་ཕུང་པོའི་སེམས་ནི་རྩ་བ་ཉིད་ནས་རྙེད་ཀྱི་མ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཅིག་ཏོག་དབྱིབས་ན་ཚ་འདྲ་བོ་དེ་འདྲའི་གི་མནར་བསྡད་མཁན་གང་ཟག་ཡིན་ནའི། སོ་སོའི་གི་ང་དེ་ག་བ་འདུག་བཙལ་ད། ད་གིན་ང་ཧྲང་ཧྲང་ཞེ་པོ་ཆགས་ཏེ་ང་ཞེ་པོ་ན་གི་འདུག་ང་ཚེ་སེམས་ཁྲལ་ཞེ་པོ་བྱེད་མཁན་ང་དེ་ཅིག་གཉོམ་ཆུང་ཆུང་རུ་ཆགས་འགྲོ་གི་རེད། ད་ཁོ་བཙལ་ག་བྱས་ན་རྙེད་ཡ་ཁོ་རང་ཡོད་མ་རེད་བ་ད། བྱས་ཙང་ཁོ་ཡང་མ་བརྟགས་མ་དཔྱད་ན་ཡོད་རེད། སྡུག་བསྔལ་མྱོང་གི་ཡོད་རེད། ཨ་ནི་ཡང་ཅིག་སྐབས་རེ་སྐྱིད་པོ་ཡོང་གི་ཡོད་རེད། སྐབས་རེ་སྡུག་པོ་ཡོང་གི་དེ་འདྲའི་ང་ཅིག་ཏན་ཏན་ཡོད་རེད། ཡིན་ན་ཡང་ང་རང་ཚོ་བློ་ལ་འཆར་བསྡད་ཡ་གི་ཧྲང་ཧྲང་གི་བདག་དེ་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་གྲུབ་པའི་བདག་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་དེ་འདྲའི་བསམ་བཏང་དུས་ཙམ་པ། ན་ཚ་ཡིན་ནའི་འདྲ། ཆགས་སྡང་ཉོན་མོངས་ཡིན་ནའི་འདྲ། ག་རེ་ཡིན་ནའི་དེ་འདྲའི་བདག་དེ་མི་འདུག་བསམ་དུས་ཙམ་པ་དེའི་དབང་གིས་ཆགས་སྡང་ཉོན་མོངས་ཆུང་དུ་ཆུང་དུ་འགྲོ་ཡ། ཨ་ནི་ན་ཚ་ཡིན་ན་ཤུགས་ཆུང་དུ་འགྲོ་ཡ། ང་ཧྲང་ཧྲང་འདི་སྐྱིད་དེ་ཞེ་པོ་ཅིག་ཡོད་བསམ་པ་དེ་ཨ་ནི་ཅིག་མེད་པ་མཐོང་དུས་ཙམ་པ་ཨ་ནི་ད་དངོས་གནས་བྱས་ན་དེ་སྐབས་གནས་ལུགས་རྟོགས་པ་ཡིན་ན་ད་དེ་ནས་ཉོན་མོངས་ཀྱི་དེ་སྤང་ཡ་གི་གཉེན་པོ་ཡོད་ན་མེད་ན་དེ་སྐྱེ་དགོས་རེད། དེ་འཛིན་སྟངས་འགལ་བའི་སྒོ་ནས་ལམ་དེ་བསྒོམས་སོང་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད་བ། བྱས་ཙང་དེ་འདྲ་ཞིག་བཞག་ཨ་ནི་ད་ཕལ་ཆེར་ངས་སྐད་ཆ་ཞིག་ཙམ་དང་རང་བཞག་བཞག་ངས་ཨ་ནི་གསན་གཟིགས་གནང་བ་ཚང་མའི་ནང་ཚང་མ་ལ་ཡ་ཨ་ནི་མ་ད་འདི་གི་གོ་སྐབས་གནང་མཁན་དང་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།